ཡ་དེ་གི་ད་ཆི་ཡིན་ན་ད་ངས་འདི་དེ་རིང་སློབ་ཁྲིད་འདི་འགོ་ཚུགས་ན་གཅིག་འགྱུར་ར་འདི། གཉིས་པ་འདི་ལ་ད་ས་བཅད་གཉིས་པ་མིང་གི་ཚོགས་པ་ཟེར་གོ་ནོ་འདི། ཨ་ཅེ་གཙོ་བོ་ད་འདི་ན་འདིའི་ནང་ན་ཁི་ག་ནང་དོན་ཟེར་འདི་མོ་ཟེར་ཆ་ཙིག་ཡོད་གི། མིང་གི་ཚོགས་པ་ཞེས་པ་འདི་ད་ཅི་ཁ་རྩང་འདི་ན་བརྡ་དོན། བརྡ་དོན་གི་འདི་ན་བརྡ་དོན་དུ་བྱེད་ལས་བརྡ་དོན་གྱི་ངོ་བོ། བརྡ་དོན་གྱི་འཕེལ་རྒྱས། བརྡ་དོན་མཚོན་བྱེད་ཀྱི་འདི་ན་ཁི་ག་མིང་། དེ་ནས་ད་འདི་ལ་སོགས་མང་མང་ཟིག་བཤད་བཏང་མོ་ཆེ། བརྡ་དོན་དུ་བྱེད་ལས་བརྡ་དོན་དང་སྒྲ་བར་གྱི་འབྲེལ་བ། བརྡ་དོན་དང་བརྡ་དོན་བར་གྱི་འབྲེལ་བ། དེ་མང་ང་ཞིག་བཤད་བཏང་། དེ་གི་ད་འདི་ན་བརྡ་དོན་དུ་མཚོན་པར་བྱེད་པའི་རྩ་བའི་ཐ་སྙད་དེ་ལ་ཅི་ཚིག་རྒྱུ་ཟེར། ཚིག་རྒྱུ་ཟེར་དེ་བཤད་བཏང་། ཚིག་རྒྱུ་ཟེར། ཚིག་རྒྱུ་དེ་འདི་ལ་བཤད་དུས་ད་ཚིག་རྒྱུ་ར་སྒྲ་ཚིག་བར་གྱི་ཁྱད་པར། ཚིག་རྒྱུ་དང་སྒྲ་མཚན་བར་གྱི་ཁྱད་པར། ཚིག་རྒྱུ་དང་འདི་ན་མིང་གི་བར་གྱི་ཁྱད་པར། དེ་ལ་སོགས་ཆེ་ཚིག་རྒྱུ་བཤད་པའི་སྐབས་སུ་བཤད་བཏང་། ད་ས་བཅད་གཉིས་པ་མིང་གི་ཚོགས་པ་ཟེར་ནོ་འདི། ད་མིང་ནི་ཚིག་རྒྱུ་ལས་རིམ་པ་གཅིག་མཐོ་བའི་སྡེ་ཚན་ཞིག་ཡིན་ཟེར་ནས་འུ་ཆོས་ཚིག་རྒྱུ་གི་ར་མིང་གཉིས་ཁྱད་པར་བཤད་དུས་ད་ཁི་གཉིས་ཁྱད་པར་འཇལ་ལས་བྱུང་། ཚིག་རྒྱུ་མིང་། དེ་གི་ད་ཅི་དེང་རབས་སྐད་བརྡ་རིག་པ་ནང་ནས་འདི་ན་ཡི་གེ་དུ་མ་འདུས་པ་ལས་མིང་གྲུབ་ཟེར་གོ་ནོ་འདི་བས་ན་ད་ཡི་གེ་དུ་མ་འདུས་པ་ལས་ཟེར་གོ་ནོ་འདི་བས་ན་སྡེ་ཚན་འདྲ་མོ་མང་ང་མང་ང་ཟིག་ཤེས་བཏང་ཟིག་མོ། ད་མིང་ར་ཡི་གེ་མིང་ར་སྒྲ་ཚིག་གི་བར་ན་ད་རུང་ཟིག་ཚིག་རྒྱུ་ཞིག་ཡོད་པ། ཚིག་རྒྱུ་གི་ཡ་ནང་ན་ད་འདི་ན་མིང་ཞིག་ཡོད་པ། ད་རིམ་པ་བཞིན་དུ་འདི་ཤེས་འཇུག་ནོ་ཏོ་ཅི་ཤེས་དགོས། དེ་གི་ད་འདི་ན་མིང་གི་ཚོགས་པ་འདིའི་ནང་ན་དང་མོ་འདི་ན་མིང་ཟེར་གོ་འདི། མིང་། ད་མིང་འདི་ད་ཅི་འུ་ཆོ་བོད་གི་བརྡ་སྤྲོད་གི་ནང་ན་ར་མིང་ཞིག་ད་བརྡ་ཆད་འདི་ཡོང་གི་མོ། མིང་ཟེར་གོ་ནོ་འདི་མཚན་ཉིད་བཤད་ཞོག་ཐ། ཨ་ཆི་འདི་ན་དོན་གྱི་ངོ་བོ་ཙམ་སྟོན་པ་དེ་ཟེར་གོ་ཀ། མིང་གི་མཚན་ཉིད་ལ་འདི་ན་དོན་གྱི་ངོ་བོ་ཙམ་སྟོན་པ་མིང་དེ་ཟེར་གོ་གི་མོ་ན། དོན་གྱི་ངོ་བོ་ཙམ་སྟོན་པ་མིང་། ད་འདི་རང་གི་ན་མིང་གི་མཚན་ཉིད་ན་ཆི་ཞོག་ནི་ཟེར་ན། མིང་ནི་རང་དབང་གིས་བཀོལ་སྤྱོད་བྱེད་ཐུབ་པའི་སྐད་ཆའི་སྡེ་ཚན་ཆེས་ཆུང་བ་ཡིན། འདི་འུ་ཆོ་སྐད་བརྡ་རིག་པ་ནང་གི་མིང་གི་མཚན་ཉིད་རེད་ད། ད་མཚན་ཉིད་གཉིས་ཀ་འདྲ་ནི་མ་རེད་ཡ། མིང་ནི་རང་དབང་གིས་བཀོལ་སྤྱོད་བྱེད་ཐུབ་པའི་སྐད་ཆའི་སྡེ་ཚན་ཆེས་ཆུང་བ། ད་སྐད་ཆའི་སྡེ་ཚན་ཆེས་ཆུང་བ་ཞིག་ཡིན་རེད། གང་གི་ཆ་ནས་ཆེས་ཆུང་བ་རེད་ཟེར་ན། རང་དབང་གིས་བཀོལ་སྤྱོད་བྱེད་ཐུབ་མིན་གྱི་ཆ་ནས་བཞག་པའི་སྐད་ཆའི་སྡེ་ཚན་ཆེས་ཆུང་བ་དེ་མིང་གི་མཚན་ཉིད། སྐད་ཆ་ནང་དུ་དོན་སྟོན་པར་བྱེད་པའི་སྐད་ཆའི་སྡེ་ཚན་ཆེས་ཆུང་བ་དེ་ཆི་རེད་ཟེར་ན། དེ་དག་གོ། ཚིག་རྒྱུ་ར་ཟེར། ཚིག་རྒྱུ་གི་མཚན་ཉིད་འོ་ཆེ་ཅི་ཞིག་ལ་ཚིག་རྒྱུ་ཟེར་ཟེར་ན། སྐད་ཆའི་ནང་དུ་དོན་སྟོན་པར་བྱེད་པའི་སྐད་ཆའི་སྡེ་ཚན་ཆེས་ཆུང་བ་དེ་ཡིན་ན། ཅི་ཞིག་ལ་མིང་ཟེར་ཟེར་ན། རང་དབང་གིས་བཀོལ་སྤྱོད་བྱེད་ཐུབ་པའི་སྐད་ཆའི་སྡེ་ཚན་ཆེས་ཆུང་བ་འདི། ད་མིང་གི་མཚན་ཉིད་འདི་ད་ཡིན་ན་རང་དབང་གིས་བཀོལ་སྤྱོད་བྱེད་ཐུབ་པ་ཟིག་ནོ་འདི་ད་ཁ་རྩ་བའི་ཁྱད་ཆོས་ཟིག་ཡིན་པ། རང་དབང་གིས་བཀོལ་སྤྱོད་བྱེད་ཐུབ་པ། རང་དབང་གིས་བཀོལ་སྤྱོད་བྱེད་ཐུབ་པ། ད་ཅི་ཞིག་ལ་རང་དབང་གིས་པ་འདི་ཞིག་གི་དཀའ་མོ་དཀའ་མོ་བྱེད་དེ་སྡོད་ཐ། ཅི་དཔེ་ཆ་ཐོག་ན་ར་དཔེར་བརྗོད་མང་བཞག་བཞིན། ད་འདི་རྒྱ་ཡིག་གི་རང་དབང་གིས་བཀོལ་སྤྱོད་བྱེད་ཐུབ་པ་ཟིག་འདི་ཅི་ཚུལ་ནི། 自由能够 自由独立运用的语言单位， དེ་མོ་ཟིག་ལ། 能够独立运用的，能够独立运用，能够独立运用。 འདི་དབྱིན་ཇིའི་སྐད་ཀྱི་ཐད་སྒྱུར་དང་རྒྱ་ཡིག་ག་ར། རྒྱ་ཡིག་གི་དེ་སོང་ན་ར་独立运用 དེ་ཟེར། ཁི་ག་ཡིན་ན། Use the freedom. Freedom ཟེར་ན་རང་དབང་དོན་འདྲ། དེ་ཟེར། དེ་ཟེར། དེ་རྒྱ་ཡིག་གི་ར་ཅ་能够独立运用的 དེ་ཟེར། དེ་བོད་སྐད་ལ་ཅི་ཟེར་རེད། རང་དབང་གིས་བཀོལ་སྤྱོད་བྱེད་ཐུབ་པ་ཟེར། ད་གཅིག་གི་ཟ་ཞིག་ཐུག་གི་ཐུག་གི་ཐུག་གི་བླངས་ཟེར་འདི་ལོ་ཙཱ་བ། ད་ཅི་ཞིག་ལ་རང་དབང་གིས་བཀོལ་སྤྱོད་བྱེད་ཐུབ་པ་ཟེར་ནོ་འདི་ད་ཞིག་གི་གོ་དཀའ་ནས་དཀའ་གི་དཀའ་གི། ད་ཁོ་ཡིན་གྱི་ན་འུ་ཆོས་སྤྱིར་བཏང་ཡིན་གྱི་ན་མིང་དང་ཕྲད་གཉིས་ཀྱི་ཁྱད་པར། ད་འུ་ཆོས་ཕྲད་མིང་མ་རེད་མོ། ཅི་འདྲ་འདྲི་ཅེས་ཟེར། འདི་ལྟ་ཞིག་གི་ཉན་པར་ཟིན། ཨ་ཅེ་ཕྲད་ཡིན་གྱི་ན་ད་འདི་ལྟ་བུ་མཚོན་གྱི་ན། ཨ་ཅེ་བརྡ་སྤྲོད་ནང་ནས་ད་འདི་ཚང་མ་ཡོད་གོ། དེ་ནས་ཡིན་གྱི་ན་འདི་ལྟ་བུ། ད་འདི་མོ། ཆུ་མང་ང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 ་ཟིག་ཡོད་གི། དེ་གི་ཡིན་ན་ད་ཡང་འདི་མོ་སྐོར་འདྲ་ཡོད་གི་འདི། འདི་མོ་སྐོར་འདྲ་ཡོད་གི། འདི་མོ་སྐོར་འདྲ་ཡོད། ད་ཅི་དཔེ་ཆ་ནང་ནས་འདི་ཡིན་ན་ཕྲད་ཟིག་མྱིང་འདི་བཏགས། འདི་ཕྱི་ན་ཅི་མིང་ཟིག་མྱིང་བཏགས། འདི་ཕྲད་ཟིག་འདི་མིང་ཟིག་མྱིང་བཏགས། འདི་འུ་ཅི་བོད་གི་བརྡ་སྤྲོད་སྟེང་གི་ཁ་ནང་འདི་འདིའི་རིགས་འདིའི་སྐོར་ལ་མིང་མ་ཟེར་ཟིག་འདི། སུ་ཟེར་གོ་ནོ་འདི་སུ་ཟེར་གོ་ནོ་འདི་མིང་ར་མ་རེད་ཟེར་ཁྱོད་ཀྱིས་དྲིས་བཏང་ན། མ་རེད་ཟེར། ཆི་ཟིག་ག་མ་རེད་ཟེར་ན། སུ་ཟེར་གོ་ནོ་འདི་མིང་མིན་ནོ་གི་རྒྱུ་མཚན། རང་གིས་བཀོལ་སྤྱོད་བྱེད་ཐུབ་མི་ཐུབ་དེ་ར་ཟེར། རང་གིས་བཀོལ་སྤྱོད་བྱེད་ཐུབ་གི་མོ། ངས་འདི་ལྟ་བུ་མཚོན་རྒྱུ་ན། སུ་འདི་རང་གིས་བཀོལ་སྤྱོད་བྱེད་ཐུབ་མོ་ཞིག་བྱ་རྒྱུ་ན། ཚིག་ཟིག་འབྲི་རྒྱུ་རེད་ངས། འདི་ལྟ་བུ་མཚོན་རྒྱུ་ན། ད་འདིའི་ནང་གི་འདི་མིན་ནི། འདི་རང་གིས་བཀོལ་སྤྱོད་བྱེད་མ་ཐུབ་ཟིག་འདི། ཁ་ཚིག་འདིའི་ནང་ནས་རང་གིས་བེད་སྤྱོད་བྱེད་ཐུབ་པ་ད། ཤར་ཕྱོགས་སུ་འགྱོ་ཟེར་ནོ་འདི་མོ་ཚིག་ཟིག་ལྟ་བུ་མཚོན་རྒྱུ་ན། སུ་ཞེས་པ་འདི་ཚིག་འདིའི་ནང་རང་ཤུགས་ཀྱིས་ཁ་བེད་སྤྱོད་བཏང་ན་ཆོག་གོ་མོ་འདི། དེ་མ་རེད། ཁུ་ག་རང་སྟེང་ནས། ཨོ་སུ་ཁུ་ག་རང་སྟེང་ནས་ཡིན་གྱི་ན་བེད་སྤྱོད་གཏོང་མི་ཐུབ་ག། དེ་གི་ད་རང་དབང་གིས་བེད་སྤྱོད་བྱེད་ཐུབ་པ་ཟིག་ནི་སློབ་མ་འདི་གི་ཁུ་གི་རང་སྟེང་ནས་བེད་སྤྱོད་གཏོང་མི་ཐུབ་དོང་ཟིག་བྱེད་དང་ཟ་ཁུ་ཅི་བྱེད་སོང་ཟ། ན་ཁྱེད་དེ་མོ་བྱེད་ཀྱི་ན་ན་ཉི་མ་ལྟ་བུ་མཚོན་རྒྱུ་ན་རང་སྟེང་ནས་འདི་ཉ་ཁུ་གི་རང་དབང་དུ་བེད་སྤྱོད་བྱེད་ཐུབ་པ་ཆ་མིན་ཕྱིར་སོང་ན་ཉི་མ་དང་སུ་གཉིས་ཀ་གཅིག་ར་གཅིག་རེད། ཉི་མ་ཞེས་པ་འདི་ལྟ་བུ་འོ་ད་ཉིན་ལྟ་བུ་འདི་མཚོན་རྒྱུ་ན་གཅིག་སུ་ཞེས་པའི་སྡེ་ཚན་འདི་གཅིག་ཉིན་ལྟ་བུ་སྡེ་ཚན་འདི། ན་འདི་རང་དབང་དུ་བེད་སྤྱོད་བྱེད་ཐུབ་གི། འདི་ཅི་བྱེད་ཐུབ་གི་ཅི་ང་ཅི་དཔེར་བརྗོད་ཤོག་འདི་མི་ཐུབ་ནོ་འདི་ཐུབ་ནོ་གི་དཔེར་བརྗོད་ཤོག་རང་དབང་གི་བེད་སྤྱོད་བྱེད་ཐུབ་པའི་སྐད་ཆའི་སྡེ་ཚན་ཆེས་ཆུང་བ། ད་རང་དབང་གི་བཀོལ་སྤྱོད་བྱེད་ཐུབ་པ་ནང་དོན་འདི་འདང་འཇོག་ཆེད་སྐད་འདུག་ག་ཁོས་ད་ཅི་ཁོ་སུ་ཞེས་པ་འདི་རང་དབང་བཀོལ་སྤྱོད་བྱེད་མི་ཐུབ། རང་སྟེང་ནས་བྱེད་མི་ཐུབ། ངས་འདི་བྱེད་ཐུབ་གི་མོ་ནི་ཤར་ཕྱོགས་སུ་སོང་ཟིན་འདུག་ན་ཁོ་ཡང་རང་དབང་དུ་བེད་སྤྱོད་བྱེད་ཐུབ་པ་ཁོ་བཀོལ་སྤྱོད་བྱེད་ཐུབ་གི་མོ། ཁོ་ངས་འདི་ཁྱེར་ཡོང་ནས་འདུག་ན་བཞག་བཏང་ཆོག་འདི་འདུག་ན་ཁྱེར་ཡོང་ན་ཆོག་མོ་རེད། སུ་ཁུར་དོན་མཚོན་ཐུབ་མི་ཐུབ་གི། དོན་མཚོན་མི་ཐུབ་གི་འདི་ལ་ཟེར། རེད་ཅི་དོན་མཚོན་མི་ཐུབ་དེ་བཤད་ན་ཅི་བདེན་པ་རེད། དོན་མཚོན་ཐུབ་མི་ཐུབ་བཤད་སོང་ན་དོན་མཚོན་ཐུབ་མི་ཐུབ་ཀྱི་ཆ་ནས་བཞག་ན་འདི་ཉ་མི་གཅིག་གི། ད་ཅི་སུ་ཞེས་པ་འདི་ཁྱོད་སུ་ཞིག་ཡིན་ཟེར་གོ་ནོ་དོན་དུ་སྟོན་རྒྱུ་མ་རེད་གོ། མྱི་སུ་དང་ཟེར་ནོ་དོན་མ། ད་ཕྲད་ཅིག་ཡིན་པའི་ངོས་ནས་བཤད་ལས་སོང་ན་སུ་ཞེས་པ་འདི་གི་དོན་སྟོན་མི་ཐུབ་གི། འདི་དོན་སྟོན་ཐུབ་གི། དེ་གི་ད་འདི་ཡིན་གྱི་ན་མིང་མ་རེད། འདི་མིང་རེད་ཟེར། ད་འདི་ར་བཤད་གོ་ནོ་འདི་ཡིན་གྱི་ན་མིང་གི་མཚན་ཉིད་ལ་ཕྱིར་ན་དོན་སྟོན་ཐུབ་མི་ཐུབ་ཀྱི་ཆ་ནས་བཞག་སྐད་སྒྲའི་སྡེ་ཚན་ཆེས་ཆུང་བ་དེ་ཟེར་གི་མེད་གི། ཟེར་གི་མེད་ག་ར་ཟེར། རང་དབང་གིས་བེད་སྤྱོད་བྱེད་ཐུབ་མི་ཐུབ་ཟེར། བཀོལ་སྤྱོད་བྱེད་ཐུབ་མི་ཐུབ་ཟེར་བཤད་གོ་གི་མོ། ཚིག་གི་ནང་ང་གྱི་ན་ཁ་བཀོལ་ན་ཆོག་མི་ཆོག་ཟེར། ཚིག་གི་ནང་གི་བཀོལ་ན་ཆོག་མི་ཆོག་ཆ་ནས་བཞག་ཚིག་གི་ནང་གི་བཞག་བཀོལ་ན་ཆོག་ཐུབ་སོང་ན་མིང་རེད་ཟེར། རང་དབང་གིས། མིང་ཡིན་པ་མ་སོང་ཆོག་ཐུབ་མེད་ཆ་ནས་བཞག་པའི་ད་རུང་སྐད་ཆའི་སྡེ་ཚན་ཆེས་ཆུང་བ་ཟིག་ཡིན། དེ་མོ་ཞིག་ལ་མིང་རེད། ད་ཁྱེད་ཀྱི་མིང་གི་ནང་དོན་འདི་ཞིག་གི་གོ། ད་ཨ་ཅོ་ཀླད་པ་ནང་ཆི་ཟིག་གོ་ཟེར་ན་སྲོལ་རྒྱུན་གྱི་ཕྱོགས་ནས་ད་འདི་གི་ཡིན་གྱི་ན་ངོ་བོ་ཙམ་བརྗོད་པ། དོན་གྱི་ངོ་བོ་ཙམ་བརྗོད་པ་ཟེར། ངོ་བོ་ཙམ་བརྗོད་པ་ཟེར། འདི་འུ་ཆོའི་སྲོལ་རྒྱུན་བརྡ་སྤྲོད་ནང་གི་མིང་ལ་བཞག་པའི་མཚན་ཉིད་རེད། ཚིག་ལ་བཞག་ནོ། ད་དོན་གྱི་ཁྱད་པར་ཡིན་ན་ར། འདི་མིང་དང་ཚིག་གཉིས་ཀྱི་ཁྱད་པར། དོན་གྱི་ཁྱད་པར་བརྗོད་པ་ཡིན་ན་ཚིག་རེད། དོན་གྱི་ངོ་བོ་ཙམ་བརྗོད་པ་ཡིན་ན་མིང་རེད་ཟེར། ད་མིང་ལྟ་བུ་མཚོན་རྒྱུ་ན་ད་རྡོ་ལྟ་བུ། ད་ཆུ་ལྟ་བུ། དེ་གི་ད་ཆུ་ཤེལ་ལྟ་བུ། འདི་ལྟ་བུ་བཞག་གོ་ནོ་དཔེར་བརྗོད། ཚིག་ལྟ་བུ་མཚོན་རྒྱུ་ན་ད་རྡོའི་རྟ་ཟེར། རྡོ་གི་རྟ། ཤིང་གི་རྟ་མ་རེད། རྡོ་གི་རྟ། འདི་ལྟ་བུ་ན་ཚིག་རེད། འདི་ལྟ་བུ་ན་མིང་རེད། འདི་འུ་ཆོའི་སྲོལ་རྒྱུན་བརྡ་སྤྲོད་རིག་པ་རང་གི་བཞག་ནོ་གི་མཚན་ཉིད་རེད་འདི། ཨ་ཅོ་འདི་གི་ཆི་ཟེར་ན། མིང་གི་མཚན་ཉིད་ཆི་ཟེར་ན། རང་དབང་གི་བེད་སྤྱོད་བྱེད་ཐུབ་པ་སྐད་ཆའི་སྡེ་ཚན་ཆེས་ཆུང་བ་དེ་མོ་ཡིན་གྱི་ན་མིང་ཡིན་ད། དེ་གི་ད་ཡིན་གྱི་ན་ཞིག་འདི་ཉ་ཙི་གེ་ཟིག་ཙི་གེ་ཟིག་ཙི་གེ་ཟིག་མི་གཅིག་གི་ཡ། འདི་ང་སྐད་ཆ་བཤད་ཀྱི་ད་རུང་མང་མང་ཟིག་ད་ཆུ་ཁྲིད་སོང་ན་མི་ཉན་གི། ད་རང་དབང་བཀོལ་སྤྱོད་བྱེད་ཐུབ་པ་སྐད་ཆའི་སྡེ་ཚན་ཆེས་ཆུང་བ་ཟིག་ནོ་འདི་སུ་ལྟ་བུ་མཚོན་གྱི་ན་ར་ད་རང་དབང་གི་བེད་སྤྱོད་བྱེད་ཐུབ་གི་ཟིག་ནི། ད་ངས་ཁྱོད་བཤད། ཁི་གི་རང་དབང་གི་བེད་སྤྱོད་བྱེད་ཐུབ་མི་ཐུབ་དེ་ཆི་ཟེར་ན་ཚིག་གི་ནང་ང་སོང་ན་བེད་སྤྱོད་བཏང་ན་ཆོག་མི་ཆོག་དེ་མོ་ཟིག་བཤད་གི་འདུག་ཚིག་གི་ནང་བཞག་ན་ཁ་བ་ག་མོ། ངོ་མ་བཤད་སོང་ཟེར་ན་རང་དབང་དུ་བེད་སྤྱོད་བྱེད་ཐུབ་པ་འདི་རེད། ཚིག་ཟིག་ལ་མཚོན་ན། ཁི་ག་ཚིག་འདི་མཚོན་ན་གཅིག་ཆི་ཟེར་ན། འདི་སབ་ཇེག་ཊི། གཅིག་ཨོབ་ཇེག་ཊི། གཅིག་ཝར་བི་འདི་ཆོ། དང་མ་གི་ཁི་གི་ན་རང་དབང་བེད་སྤྱོད་བྱེད་པ། སབ་ཇེག་ཊི་ཟེར་ནོ་ཨ་ཅི་ད་བཤད་ཀྱི་ན། ད་བྱེད་ཚིག་བྱེད་པ་པོ་གི་ཁ་མ་འདི་ར། ཨོབ་ཇེག་ཊི་ཟེར་ནོ་འདི་ཅི་ལས་ཚིག་ཞིག་ཁ་མ་འདི་ར། འདི་དག་ཡིན་གྱི་ན་ད་བྱ་ཚིག་ཞིག་ཁ་མ་འདི་ར། ད་འདི་མོ་ཅན་གྱི་ན་ད་ཚིག་ཟེར་ནོ། ཚིག་གི་གྱི་ན་སྤྱིར་བཏང་གི་ཁོའི་སྒྲིག་གཞི་འདྲ་མོ་བྱེད་པ་པོ་ལས་ཚིག་བྱ་ཚིག་འདི་མོ་གྲུབ་པ་འདི་མོ་ད་ཚིག་ཟེར་ཡིན་དགོས། ད་རང་དབང་དུ་བཀོལ་སྤྱོད་བྱེད་ཐུབ་པའི་སྐད་ཆའི་སྡེ་ཚན་རང་དབང་ཟེར་ནོ་ཆི་ཟེར་ན་འདི་ན་འཇོག་ཐུབ་ནོ། གལ་ཏེ་འདི་ན་འཇོག་ཐུབ་སོང་ན། འདི་ན་འཇོག་ཐུབ་སོང་ན། རང་དབང་བཀོལ་སྤྱོད་བྱེད་ཐུབ་པ་ཟེར་ནོ་འདི་ཆི་ན་མིང་གང་ཞིག་འདི་ན་འཇོག་ཐུབ་སོང་ན་འོ་ད་མིང་གང་ཞིག་ཟེར་ཉན་གྱི་མ་རེད། ཡིག་འབྲུ་གང་ཞིག་ཡིག་འབྲུ་གང་ཞིག་ད་འདིའི་ནང་བཤད་བཀོལ་ས་བྱེད་ཐུབ་པ། འདིའི་བཀོལ་ས་བྱེད་ཐུབ་པ། འདིའི་བཀོལ་ས་བྱེད་ཐུབ་པ་ཡིན་ན་རང་དབང་བེད་སྤྱོད་བྱེད་ཐུབ་པ་སྐད་ཆའི་སྡེ་ཚན་ཆུང་བ་ཡིན་ད་ཟེར་གོ་གི། ད་ཅི་བཀྲ་ཤིས་ཀྱི་ཡི་གེ་བྲིས་ལྟ་བུ་མཚོན་གྱི་ན། འདི་ལྟ་བུ་མཚོན་གྱི་ན། བཀྲ་ཤིས་ཀྱི་ཡི་གེ་བྲིས་ལྟ་བུ་འདི་ལྟ་བུ་མཚོན་གྱི་ན། ད་ཡིན་གྱི་ན་འདི་ཡིན་གྱི་ན་མིང་རེད། འདི་མིང་རེད། འདི་མིང་རེད། ད་མིང་ཡིན་ནོ་རྒྱུ་མཚན་ཆི་ཟེར་ན་ཁི་བཀྲ་ཤིས་འདི་ཁི་འདི་བཀོལ་ས་ན་གོ་འདི། ཁི་འདི་བར་སྟོང་ན་གོ། ད་ངས་འདི་ན་བར་སྟོང་ཟེར་འདི་གི་ན། ཡི་གེ་འདི་ཆི་ཟེར་ན་ཁི་འདི་བར་སྟོང་ན་གོ། ཁི་འདི་བར་སྟོང་ན་གོ་འདི། བྱ་ཚིག་འདི་བྲིས་ཞེས་པ་འདི་ཆི་ཟེར་ན་གང་ན་གོ་ཟེར་ན་ཅི་འདི་གི་ནང་ན་གོ། འདི། དེ་གི་ད་བཀྲ་ཤིས་འདི་ན་བཞག་ན་ཆོག་གི་འདི། འདི་ཚིག་རེད། བཀྲ་ཤིས་འདི་ན་བཞག་ན་ཆོག་ཡི་གེ་འདི་ན་བཞག་ན་ཆོག་བྲིས་འདི་ན་བཞག་ཆོག་ད་རང་དབང་དུ་བཀོལ་སྤྱོད་བྱེད་ཐུབ་པའི་སྐད་ཆའི་སྡེ་ཚན་ཟེར་ནོ་འདི་ཡང་ཚིག་གི་ནང་ནས་འདིའི་གོ་ས་འཇོག་ཐུབ་ནི་ཟིག་ཡིན་ན་ད་ཁི་ག་མིང་རེད་དུ་ཟེར་གོ། དེ་ན་ད་ཅི་འདི་གི་ནང་ཆི་འཇོག་ཐུབ་ནི་ཚང་མ་བཞག་ད་རྡོ་ཟེར་ན་ཆོག་གོ། ད་ནི་ད་ཆུ་ཟེར་ན་ཆོག་གོ། ཚང་མ་འདི་ན་འཇོག་ན་བཞག་ན་ཆོག་གོ། ཅི་ཚང་མ་བཞག་ན་ཆོག་ན་ཅི་སུ་ལྟ་བུ་བཞག་ན་ཆོག་ག་མི་ཆོག་དེ་ལྟ་བུ་བཞག་ན་ཆོག་ག་མི་ཆོག་རི་ལྟ་བུ་བཞག་ན་ཆོག་ག་མི་ཆོག་འདི་ན། འདི་ན་ཆོག་ག་མི་ཆོག་འདི་ན་ཆོག་ག་མི་ཆོག་ཡ། འདི་བཞག་ན་ཆོག་གོ། མིང་རེད། འདི་ན་བཞག་ན་ཆོག་འདི་ན་བཞག་ན་ཆོག་འདི་ན་བཞག་ན་མི་ཆོག་གོ། བྱ་ཚིག་ད་འདི་ཆོ་ནང་འདི་གཉིས་ནང་གང་རུང་བཞག་ན་ཆོག་གོ། འདི་ཆུ་ར་འདི་ན་གང་ན་ཆོག་དེ་ནས་ད་བྱེད་ལྟ་བུ་མཚོན་གྱི་ན་འདི་ན་བཞག་ན་ཆོག་གོ། འདི་གོ་ས་འདི་ར་དེ་ནི་མིང་རེད། དེ་འདྲ་སུ་ལྟ་བུ་མཚོན་གྱི་ན་འདི་ན་བཞག་ན་མི་ཆོག་འདི་ན་བཞག་ན་མི་ཆོག་འདི་ན་བཞག་ན་མི་ཆོག་དེ་ནས་དེ་ལྟ་བུ་མཚོན་གྱི་ན་འདི་ན་བཞག་ན་མི་ཆོག་གོ། འདི་གོ་ས་འདི་ན་མི་ཆོག་འདི་གོ་ས་འདི་ན་མི་ཆོག་ད་ར་ལྟར། ཁི་གི་རང་དབང་དུ་བཀོལ་སྤྱོད་བྱེད་ཐུབ་པའི་སྐད་ཆའི་སྡེ་ཚན་ཆེས་ཆུང་བ་རང་དབང་དུ་བྱེད་ཐུབ་མི་ཐུབ་འདི་ད་ཅི་ཕྱིར་ན་ད་འདི་བྱ་བྱེད་ལས་གསུམ་འདི་གི་གོ་ས། གོ་ས་འཇོག་ཐུབ་ནི་ཟིག་ཡིན་ན་ད་ཁི་ག་ཡིན་གྱི་ན་མིང་རེད། གོ་ས་འཇོག་མི་ཐུབ་ནི་ཟིག་ཡིན་ན་ད་མིང་མ་རེད་ཟིག་ད་ཐག་ཆོད། ད་ཅི་སྐད་འདི་ན་འཇོག་ཐུབ་ནི་མི་ཐུབ་ནི་ཅི། ཤར་ཕྱོགས་ན་ཆོག་གམ། ད་ཅི་ཡིན་གྱི་ན་ཤར་ཕྱོགས་དང་སུ་སོང་འདི་ཆོ་ཡིན་གྱི་ན་མིང་ར་མ་རེད་དེ་བྱེད་ཀྱི་རེད་མོ་ར། ར། ཅི་ཚིག་འདི་མ་རེད། ད་ངས་ད་འདི་ནང་ནོ་ཅི་ཡིན་གྱི་ན་ཤར་ཟེར་ན་ཆོག་གོ། ཕྱོགས་ཟེར་ན་ཆོག་གོ། སོང་ཟེར་ན་ཆོག་འདི་ཁ་སྐྱོ་ལ་བཏང་ཅི་འདི་ཁ་སྐྱོ་ལ་བཏང་། འདི་ཁ་སྐྱོ་ཅི། ཡང་འདི་ཁ་ཅི་ད་ཤར་ཟེར་གོ་ནོ་འདི་མིང་ར་མ་རེད། ཕྱོགས་ཟེར་བ་འདི་མིང་ར་མ་རེད། སུ་ཞེས་པ་འདི་མིང་ར་མ་རེད། སོང་ཞེས་པ་འདི་མིང་ར་མ་རེད། ཤར་ཟེར་གོ་ནོ་འདི་མིང་ར་མ་རེད་ཟེར་ཁྱོད་དྲིས་ན། ཅིག་ཚིག་གི་ཤེས་ལས་སོང་ན། མཚན་ཉིད་ཤེས་སོང་ན། ཨོ་ངས་ཆ་ཤར་ཞེས་མིང་ཡིན་ཏེ། རྒྱུ་མཚན་ཆི་ཟེར་ན་ རང་དབང་དུ་བཀོལ་སྤྱོད་བྱེད་ཐུབ་མཁན་གྱི་གནས་ཚད་བྱུང་བ་ཡིན། དེ་ཟེར་ན་ཆོག་ག་དེ་ཟེར་ན་ཆོག་གི་མོ། ཆོག་གི་མོ། ད་ངས་འདྲ་བཤད་གོ་ནོ་ཆི་ན་ཨ་ཆོ་ཚང་མ་ཅི་ཞིག་ལ་རང་དབང་དུ་བཀོལ་སྤྱོད་བྱེད་ཐུབ་པའི་སྐད་ཆ་དེ་མཚན་བཟུང་དེ་ཧ་གོ་དགོས་གི། དེ་གང་ཟག་བཤད་གི་འདུག་གོ་ཟེར་ན་ད་འདི་ལ་བྱེད་པ་པོ་ལས་ཚིག་འདིའི་གོ་ས་བྱེད་ཐུབ་མི་ཐུབ། འདིའི་གོ་ས་བྱེད་ཐུབ་སོང་ན་རང་དབང་དུ་བཀོལ་སྤྱོད་བྱེད་ཐུབ་པ་གི་གང་དོན་བྱེད་ནི་འདི་རེད། ད་ཤར་ཟིག་ནོ་འདི་ན་བཞག་ན་ཆོག་གི་ཆེ་དེ། ཅི་ཆོག་ནི་རེད་ཚིག་གི། ཤར་ཟིག་འདི་ན་བཞག་ན་ཆོག་ནི་འདི་ན་བཞག་ན་ཆོག་ནི། འདི་ན་བཞག་ན་མི་ཆོག་གི། བྱ་ཚིག་རེད་མོ། ཁ་ཝར་བི་གི་གོ་ས་འདི་བྱ་མི་ཐུབ། ལས་ཚིག་དང་བྱེད་པ་པོ་གང་རུང་བྱས་ན་ཆོག་གི། ཤར་ཟིག་ནོ་འདི་ལས་ཚིག་བྱས་ན་ཆོག་གི། བྱེད་པ་པོ་བྱས་ན་ཆོག་གི་མོ་ར། ཆོག་གི་ཤར། ཆོག་གི། ཆོག་རྒྱུ་དང་ཤེས་རྒྱུ་དཀའ་རྒྱུ་རེད་གོ། བརྡ་སྤྲོད་ཀྱི་ཚད་འདི་ཐོན་ན་ད་ཙི་གེ་ཟིག་ད་དཔེ་འཇོག་ཚེ། ཁོས་བཤད་རྒྱུ་ཉི་མ་ནུབ་ཕྱོགས་ནས་ཤར་ཟེར་ན། དོན་ན་འདང་ཅིག་ཉན་དགོས་ནི་མ་རེད་མོ། ཉི་མ་ནུབ་ཕྱོགས་ནས་ཤར་དུ་ཟེར་ན། ཉི་མ་ནུབ་ཕྱོགས་ནས་ཤར་ཟེར་ན་འུ་ཚོ་བསམ་བློ་གི་བསམ་བློ་འདང་རྒྱག་བསྡད་ན་ཁ་ཚིག་དེ་སྐྱོན་ཅན་རེད། ཚིག་དེ་ཆིག་འདུག་གི་སོང་། ཉི་མ་ནུབ་ཕྱོགས་ནས་ཤར། ཉི་མ་ནུབ་ཕྱོགས་ནས་གང་ཉི་མ་ཤར་ཕྱོགས་ནས་ཤར་དེ་སྐད་ཆ་དེ་ནང་དོན་རེད་མོ་ར། ཉི་མ་ནུབ་ཕྱོགས་ནས་ཤར། ནང་དོན་གྱི་ཆ་ནས་བཤད་ན་ཆིག་འདུག་གི་ཁུར་ག་ཡང་ན་ཡང་ཁ་ཚིག་གི་ལག་གི་སྐྱོན་བཙལ་སོང་ན་སྐྱོན་བཙལ་རྒྱུ་ཡོད་ནི་མ་རེད། ཉི་མ་ནུབ་ཕྱོགས་ནས་ཤར་ཟེར་ན་ཚིག་གི་ཐོག་ནས་ཅི་སྐྱོན་བཙལ་རྒྱུ་ཡོད་ནི་མ་རེད། ཁ་བོད་སྐད་ཅིག་ཡིན་ནི་རེད། ཚིག་ཟིག་ཡིན་ནི་རེད། ཁྱེད་ད་སྐད་ཆ་བོད་སྐད་མ་རེད་ཟེར་བཤད། བཤད་ས་འཇུག་རྒྱུ་མ་རེད། ཉི་མ་ཤར་ཕྱོགས་ནས་ཤར་ཟེར་ན་ཨ་ཡེ་པོ་སུ་དྲིས་ན་འོ་དེ་བོད་སྐད་རེད་ཟེར། ཤར་ཕྱོགས་ཉི་མ་ནས་ཤར་ཉི་མ་ནས་ཤར་ཕྱོགས་དུ་བཟུང་ན་ད། ད་ཚིག་ཟིག་མ་ར་ཟེར། ཚིག་ཟིག་མ་ར། ཨ་ཅེ་བཤད་གོ་ནོ་དེ་བཤད་ཀྱི་ར། བརྡ་སྤྲོད་ཀྱི་ཆ་ནས་ཀ་འདང་བཞག་དོན་ན་འདང་བཞག་མི་ཉན་གི། ད་ངས་ཁྱེད་གཉིས་ཀས་དཔེར་བརྗོད་ཡ་མཚན་ཅན་ཟིག་བཞག་ནོ་དེ། ཁ་དོག་མེད་པའི་ལྗང་སྐུ། ཁ་དོག་མེད་པའི་ལྗང་སྐུ་སྨྱོན་པ་བཞིན་དུ་བག་ཡངས་སུ་གཉིད་ལ་ཡེར། ཁ་དོག་མེད་པའི་ལྗང་སྐུ་སྨྱོན་པ་བཞིན་དུ་བག་ཡངས་སུ་གཉིད་ལ་ཡེར། ད་ཚིག་དེ་ད་ཁི་གི་འུ་ཚོ་མྱི་གི་འདང་རྒྱག་སོང་ནི་ད་མཐའ་གཅིག་ཏུ་འགལ་བ་རྐྱང་རྐྱང་རེད། ཁ་དོག་མེད་ཟེར་ཡང་ལྗང་སྐུ་ཟེར་གོ། ཁ་དོག་མེད་པའི་ལྗང་སྐུ། སྨྱོན་པ་བཞིན་དུ་ཟེར་གོ། སྨྱོན་པ་ཡིན་ན་ད་བ་གི་སེམས་བདེ་ལ་བ་གི་འཕུར་འདུག་དེ་མོ་ཟེར་མོ་ར། སྨྱོན་པ་བཞིན་དུ་ཟེར་ད་ན་སྨྱོན་པ་ཡིན་དུ་ན་བག་ཡངས་སུ་གང་ཟེར་གཉིད་ལ་འབད་ཀྱི། གཉིད་ལ་འབད་མི་ཐུབ་ག་ད། དོན་བ་གི་ལྡོག་ནས་ད་ཆིག་འདུག་གོ་ཁི་ག་ཡིན་ན་ཡང་ཅི་ཚིག་གི་ཅི་བརྡ་སྤྲོད་ལ་གི་སྐྱོན་བཙལ་སོང་ན་ད་བོད་སྐད་ཟེར་ར་མ་རེད་ཡ། རེད་མོ། ཅི་དེའི་ནང་གི་ང་སྐྱོན་ཟིག་ཚོར་ར། གང་བྱེད་པ་པོ་མ་ར་ན་ཕྲད་ཐོ་ཐོང་མི་འགྲིག་གི་ན་ཆི་ཟིག་མི་འགྲིག་གི་བོད་སྐད་མ། འདི། འདི། ཁ་དོག་མེད་པའི་ལྗང་སྐུ། ལྗང་ཁུ། སྨྱོན་པ་ཇི་བཞིན། བག་ཡངས་སུ་གཉིད་ལ་ཤོར། ཁོས་ཁ་དོག་མེད་པའི་ལྗང་ཁུ་ཟེར། ལྗང་ཁུ་ཁ་དོག་རེད་མོ། ཁ་དོག་མེད་པའི་ལྗང་ཁུ་དང་དེ་མོ་ཟིག་གི་ན་ད་ནང་དོན་བཞག་ན། ཁ་དོག་མེད་པའི་ལྗང་ཁུ་ཟེར་འདི་ཡང་འགལ་བར། གཉིད་ལ་ཤོར་ཟེར། གཉིད་ལ་ཤོར་སོང་ན་སྨྱོན་པ་བཞིན་དུ་སྨྱོན་པ་བཞིན་དུ་བ་གི་འཕུར་དུ་ནི་ཟེར་བག་ཡངས་སུ་གཉིད་ལ་ཐུ་རྒྱུ་ར་ཐུ་རྒྱུ་མ་རེད་ཡ། མི་ཐུབ་གམ། ཁ་དོག་མེད་པའི་ལྗང་ཁུ་སྨྱོན་པ་ཇི་བཞིན་བག་ཡངས་སུ་གཉིད་ལ་ཤོར་ཟེར། ད་དེ་ནང་དོན་གཅིག་ར་མེད་གི། འདི་འུ་ཅག་ཧོར་ཟེར་ནང་དོན་གྱི་ཆ་ནས་བཤད་སོང་ན་ནང་དོན་མེད་གི་ཟེར། ད་བརྡ་སྤྲོད་ཀྱི་ཆ་ནས་བཤད་སོང་ན་ཁྱེད་འདིའི་ནང་ན་ང་ཚིག་གི་སྐྱོན་ཟིག་ཁུར་ཟིག་ཚོགས་བོད་སྐད་མ་རེད་ཟེར་ཐུབ་ན་གཅིག་ར་ཡོད། འདི་བརྡ་སྤྲོད་རེད། འདི་བརྡ་སྤྲོད་རེད། བརྡ་སྤྲོད་འདི་གི་ར་ད་ཨ་ཅེ་འདང་ཨ་ཅེ་ཨ་ཅེ་བྱ་གི་འདུག་ཨ་ཅེ་བསམ་གཞིག་གཏོང་གི་འདུག་ནོ་འདི་རེད། བརྡ་སྤྲོད་བྱེད་ཀྱི་མ་ནང་དོན་ན་འདང་བཞག་རྒྱུ་མ་རེད། དེ་བཞིན་དུ་ད་དེ་གི་ད་འདི་ན་ཁ་ཕྱིར་འཁོར། ད་རང་དབང་དུ་བེད་སྤྱོད་བྱེད་ཐུབ་པའི་སྐད་ཆའི་སྡེ་ཚན་ཆེས་ཆུང་བ་ཟིག་ནོ། ད་འདི་གི་ནང་ཤར་བཞག་ན་ར་ཆོག་ནི་རེད། ཤ་འདི་བཞག་ན་ར་ཆོག་ནི་རེད། རྡོ་བཞག་ན་ར་ཆོག་ནི་རེད། ག་ཅི་གང་ཆེན་པོ་བཞག་ན་ཆོག་ནི་རེད། འདི་གི་ནང་མིང་ཟིག་ཡོད་པ་ཐམས་ཅད་པོ་འདི་ན་བཞག་ན་ཆོག་ནི་རེད། མིང་མིན་ན་འདི་ན་བཞག་ན་ཆོག་ནི་མ་རེད། རང་དབང་དུ་བཀོལ་སྤྱོད་བྱེད་ཐུབ་པའི་སྐད་ཆའི་སྡེ་ཚན། ཡང་ན་འདི་ན་བཞག་ན་ཆོག་ཡང་ན་འདི་ན་བཞག་ན། ཡང་ན་འདི་ན་བཞག་ན། གལ་ཏེ་འདི་ཆོ་གསུམ་པོ་གང་ན་འཇོག་མི་ཐུབ་ནོ་ཁ་ཅིག་ཡོད་གི། ད་དཀོན་མཆོག་ཟེར་ན་འདི་ལྟ་བུ་ཡིན་ན་ཁྱེད་གང་འཇོག་རྒྱུ། འདིའི་ནང་གང་འཇོག་རྒྱུ། བྱེད་པ་པོ་བྱ་ཐུབ་ག་མི་ཐུབ་གི། བྱ་མི་ཐུབ་ག། ལས་ཚིག་བྱ་ཐུབ་ག་མི་ཐུབ་གི། བྱ་མི་ཐུབ་ག། དེ་གི་ཡིན་ན་བྱ་ཚིག་ཁ་ར་མ་བྱ་ཐུབ་ག་མི་ཐུབ་གི། འདི་བཀོལ་ས་བྱ་མི་ཐུབ་ག། འོ་ད་རང་དབང་དུ་བཀོལ་སྤྱོད་བྱེད་ཐུབ་པ་ཟེར་དེ་མཚན་ཉིད་དེ་མི་ཚང་གི་ཟེར། ཤེས་ག་ཨར་ཆོ། ད་ངས་གི་ཤེས་གི། སྔོན་ཆད་བཤད་མ་མྱོང་བ། དེང་རབས་གི་སྐད་བརྡ་རིག་པ་གི་གཞུང་ལུགས་ཀྱི་གི་བཅུད་དུ་ཐོན་པ། ཚང་མ་གི་ཡིན་ན་ཤེས་གི། རྒྱ་བོད་སོག་གསུམ་འཛམ་བུ་གླིང་ཉི་ཧ་ནས་གི་ཞིབ་འཇུག་གི་ནོ་འདི་རེད་དེང་སང་། འདི་ཡི་ཅི་ཅོ། དེ་འདི་གི་ད་བག་ཡངས་ད་ཅིག་ཅི་ཞིག་ལ་མིང་ཟེར་ཟེར་ན་ཅི་ཞིག་ད་མཚན་ཉིད་འདྲི་རྒྱུ། ཨོ་རང་དབང་དུ་བཀོལ་སྤྱོད་བྱེད་སྐད་ཆའི་སྡེ་ཚན་ཅིག་བྱུང་བ་ཟེར་བ་གི་ཁྲལ་བཟུང་ན་ད་བ་གི་ཆིག་རྒྱུ་ཡོད་ནི་མ་རེད། ད་ཡིན་ན་ཡང་ནང་དོན་ཆི་མོ་ཟིག་ཡིན་ནི་ནང་དུ་ད་ཤེས་ནོ་ཕལ་ཆེར་ཉུང་ཉུང་། ཕལ་ཆེར་ཉུང་ཉུང་། དེ་གི་ད་ངའི་མཚམས་མཚམས་ན་ཆི་ཟེར་ན་ད་འུ་ཅག་སློབ་མ་ཆོ་ད་དེ་མོ་སྡུག་མཐོང་ཆི་ཆི། མིང་ཟེར་གོ་ནོ་མཚན་ཉིད་ད་རང་གི་བོད་གི་བརྡ་སྤྲོད་ཆོ་འུ་ཅག་ད་ར་ག་ཆུང་ཆུང་འདི་གི་བག་ཆགས་ཟིག་བཟུང་ད་ཅིག་ན་དོན་གྱི་ངོ་བོ་ཙམ་བརྗོད་པ་མིང་གི་མཚན་ཉིད་ད་ཆོག་གོ། ད་ཞིབ་འཇུག་མི་ཡིན་ནི་ཟིག་ད་དེ་གང་གི་ཆོག་གོ། ད་རང་རྩོད་པ་རྒྱལ་འདི་ཆི་ན་ད་ང་ཅིག་ཞིབ་འཇུག་བྱེད་གོ་ནོ། ད་རིན་ཆེན་པ་འབུམ་རམས་པ་གི་གླེང་གཞི་ན་ཐོན་ན་ད་ཚན་དེ་ད་ཆི། ད་མིང་གི་མཚན་ཉིད་འཇོག་སྟངས་ལ་ཆི་ཟིག་ག་ཨ་ཆེ་དོན་གྱི་ངོ་བོ་ཙམ་བརྗོད་པ་ཟེར་གི་ཡོད་ནི་རེད། གན་གི་རྒྱུ་མཚན་ཅིག་ཤེས་དགོས་གི་ཡ། གན་གི་རྒྱུ་མཚན་ཤེས་དགོས་གི། འདི་ཤེས་གི་གལ་ཆེན་འདྲ་མིང་གི་མཚན་ཉིད་དེ་ངས་རང་ཅོ་འདི་ཤེས་གི་ན་རྗེས་བཤད་མ་བཤད་ཟིག་གི་ཁ་ན་མ་ཟིག་གོ་ནོ་རྒྱུ་མཚན་གཏོང་ཟིག་ཡིན། དེ་གི་ཆོ་དུས་ཚོད་ཐོན་ཐོན་ཆོ་མ་ཟེར།